ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས་མེ་ཏོག། ད་ང་གཉིས་འཛིན་གྲྭ་དེ་དབུ་འཛུགས་ཞུ་གི་ཡིན། ད་ཁ་སང་ང་གཉིས་འཛིན་གྲྭ་སྔོན་མ་དེའི་ནང་ལོགས་ལ་རྫོགས་ཚིག་གི་སྐོར་ལ་སྦྱངས་ཡིན་པ་རེད་བ། རེད་མ་རེད། ཡང་ན་རོ་ཡོ་ད་ཡོད་འདྲ་བོ་ཞིག་ལབ་སོང་ན་དེའི་འོག་དེ་ལ་བེད་སྤྱོད་བཏང་ཡོད། ཡོད་དོ། ཡ་གི་གུ་ཡི་ན་ཡིན་ལབ་སོང་ན་དེའི་འོག་དེ་ལ་བེད་སྤྱོད་ག་རེ་བྱེད། ཡིན་ནོ། འོ་དེ་འདྲ་བྱས་ནས་བེད་སྤྱོད་འདྲ་མི་འདྲ་བཏང་སྟངས་དེ་ལ་རེད་བ། འོ་དེ་རེད། ད་དེ་རིང་ང་གཉིས་སློབ་ཚན་དེའི་ནང་ལོགས་ལ་ད་ཁ་སང་སྔོན་མ་ང་ཚོས་ངོ་སྤྲོད་ཞུས་པ་ནང་བཞིན་རེད། ཨ་ནི་ད་དེ་རིང་སློབ་ཚན་དེའི་ནང་ལ་གཙོ་བོ་ཆེ་ཤོས་དེ་རྫོགས་ཚིག་ག་བ་ལ་སྦྱར་གྱི་ཡོད་རེད་ལབ་ན། རྫོགས་ཚིག་མང་ཆེ་ཤོས་དེ་ལ་མིང་ལ་སྦྱར་དགོས་རེད་བ། མིང་ལ། དཔེར་ན་བཀྲ་ཤིས་ལབ་ར་བཀྲ་ཤིས་སོ། མེ་ཏོག་ལབ་ར་མེ་ཏོག་གོ། དབྱངས་ཅན་ལབ་ར་དབྱངས་ཅན་ནོ་ལབ་ནས། རྫོགས་ཚིག་དེ་མིང་གི་གཞུག་གུ་སྦྱར་དགོས་རེད་བ། མིང་གི་གཞུག་གུ་སྦྱར་གྱི་ཡོད་པ་ཡིན་དུས་ད་དེ་རིང་གི་མིང་གི་མིང་ཟེར་དགོས་རེད་བ། ང་ཚོ་མིང་ཟེར་དུས་ནེམ་ཟེར་དེ་མ་རེད་ད། ནའུན། ནའུན་ག་འདྲ་ག་འདྲ་ཡོད་རེད། བོད་པའི་གི་སྐད་ཡིག་ནང་ལོགས་ལ་ནའུན་རིགས་ལ་རིགས་ག་འདྲ་ག་འདྲ་ཡོད་རེད། འོ་དེ་གས་དེ་ངས་ངོ་སྤྲོད་ཅིག་ཞུ་གི་ཡིན། ད་ལྟ་ཨ་ནི་དེ་ནང་ལ་ཡོད་པའི་གནས་ཚུལ་དེ་ཚོ་རྗེས་ལ་ཁྱེད་རང་གི་འབྲི་དེབ་ནང་ལོགས་ལ་རེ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 ་བྱས་ནས་མར་བྲིས་པ་རེད་བ། ད་ལྟ་ངས་མར་ལབ་དེ་རྗེས་ལ་མར་བྲིས་ཡ་ཡིན་ད། ལགས་སོ། ལགས་སོ་ལགས་སོ། ད་ངས་འདུག་བྱས་ནས་ཁྱེད་རང་ལ་ཅིག་སྟོན། ལགས་སོ། ད་དེ་རིང་ང་གཉིས་ལེགས་བཤད་ལྗོན་དབང་གི་སློབ་ཚན་ཁྲིད་ཡ་དེ་ཨ་ནི་བརྒྱད་པ་དེ་ཆགས་བསྡད་ཡོད་རེད་ད། ད་ང་ཚོ་དེ་རིང་མིང་གི་སྐོར་ལ་ཞུས་པ་ལ་ཨ་ནི་ཨིན་ཇི་ནང་ལོགས་ལ་ཡིན་ན་མིང་འདྲ་མི་འདྲ་ཡོད་པ་ཡ། རེད་བ། ཅིག་ proper noun ཟེར་དང་ common noun ཟེར་ཅིག་ཡོང་གི་ཡོད་རེད། དེ་བོད་སྐད་ཀྱི་ནང་ལོགས་ལ་བྱེ་བྲག་གི་མིང་དང་སྤྱི་མིང་ཟེར་བྱས་ནས་ལབ་ཀྱི་རེད། དེ་ཡང་ང་ཚོ་བོད་སྐད་ནང་ལ་ཡོད་རེད། ད་ག་ནང་བཞིན་གྱི་ཨིན་ཇི་ནང་ལོགས་ལ་ཡ་ countable and uncountable noun ཟེར་ཡོད་ར། དེ་བོད་སྐད་ནང་ལ་ཡོད་མ་རེད། དཔེར་ན་ཆ་བཞག་གི་ཡིན་ན་ཨིན་ཇི་ནང་ལོགས་ལ་དཔེར་ན་ book, pen འོ་དེ་ཚོ་བྲིས་ཏེ་ countable རེད་བ། Water ལབ་ཡ་འདྲ་བོ་དང་ sands ལབ་ཡ་འདྲ་བོ་དང་ར་ powder དེ་ཚོ་ uncountable རེད་བ། དེ་བོད་སྐད་ནང་ལོགས་ལ་ countable and uncountable དེ་ཡོད་མ་རེད། འོ་དེ་བྱས། ད་དེ་གཞུག་གུ་དེ་ལ་གསུམ་པ་དེ་ noun in male and female ཕོ་མིང་དང་མོ་མིང་། འོ་དེ་ང་ཚོ་བོད་སྐད་ནང་ལ་ཡོད་རེད། གསལ་པོ་གསལ་རྐྱང་བྱས་ནས་ཡོད་རེད། ད་ཨིན་ཇི་ནང་བཞིན་གྱི་ཨིན་ཇི་ནང་ལོགས་ལ་ཡིན་ན་སེམས་ཅན་དེ་འདྲས་ལ་བུ་ལ་ག་རེ་ལབ་ཀྱི་རེད། ཕོ་དེ་ལ་ག་རེ་ལབ་ཀྱི་རེད། མོ་ལ་ག་རེ་ལབ་ཀྱི་རེད་ཟེར་ནས་མིང་ལོགས་ཀ་ལོགས་ཀ་མང་པོ་སྤེལ་འདུག་བ། དེ་འདྲའི་ནང་བཞིན་གྱི་བོད་སྐད་ལ་ཨ་འདྲས་མང་པོ་ཡོད་ཀྱི་མ་རེད། ཡིན་ན་ཡང་བོད་སྐད་ནང་ལོགས་ལ་ noun in male and female ཕོ་མིང་དང་མོ་མིང་ཡོད་རེད། ཡོད་རེད་པས་ཟེར་ན་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་ཨ་ནི་ singular and plural noun ཉུང་ཚིག་དང་མང་ཚིག་ཟེར་ཆོག་ར། འོ་འདི་ཨིན་ཇི་ནང་ལོགས་ལ་ཡིན་ན་དཔེར་ན་ child དང་ children ཆགས་འགྲོ་གི་འདུག་ཡ། ཨ་འདྲས་འདྲ་བོ་དཔེ་མང་པོ་འདུག། བོད་སྐད་ནང་ལོགས་ལ་ཨ་འདྲས་མང་པོ་ཡོད་མ་རེད། སྤུ་གུ་སྤུ་གུ་ཚོ་ར། ར། ཨ་ནི་དགེ་རྒན་དགེ་རྒན་རྣམས་ཟེར་ནས་འོག་ལ་རྣམས་ཚོ་དག་ལབ་ཡ་འདྲ་བོ་འདི་འདྲ་སྦྱར་ཡ་རེད་མ་གཏོགས་བོད་སྐད་ནང་ལོགས་ལ་ singular and plural ལ་མིང་ཚིག་ལོགས་ཀ་ཆགས་འགྲོ་ཡ་གང་ཡང་ཡོད་མ་རེད། དེ་ནས་དེའི་གཞུག་གུ་དེ་ལ་ definite noun and indefinite noun ཟེར་ཏེ་ངེས་པའི་མིང་ཚིག་དང་མ་ངེས་པའི་མིང་ཚིག་དེ་ཡང་བོད་སྐད་ནང་ལ་ཡོད་རེད། ད་དེའི་གཞུག་གུ་དེ་ལ་ the present participle as a noun gerund དེ་བྱེད་ཚིག་མིང་ཚིག་ཏུ་འགྱུར་བ་དེ་ཡང་ང་ཚོ་བོད་སྐད་ནང་ལ་ཡོད་རེད། དཔེར་ན་སློབ་སྦྱོང་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། ཞོགས་ཀས་སྔ་པོ་ལངས་རྒྱུ་དེ་ཨ་ནི་གཟུགས་པོ་ལ་ཕན་གྱི་ཡོད་རེད་ཟེར་ཡ་འདྲ་བོ་དེ་ཚོ་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་ཨིན་ཇི་ནང་ལོགས་ལ་ collective noun དེ་འདུག་བ། ཚོགས་མིང་ལབ་ཀྱི་རེད་བ། ང་ཚོ་མེ་ཏོག་འདྲ་བོ་ཅིག་ཡིན་ན་མེ་ཏོག་ལ་ collective noun ལོགས་ཀ་ཡོད་ར་ཡ། ར། རེད། ཅིག་གི་འདི་ག་ལབ་དགོས་རེད། Crowd ཟེར་ཡ་འདྲ་བོ་དང་ bunch ཟེར་ཡ་དང་དེ་འདྲ་ཡོད། འོ་དེ་འདྲའི་བཟོ་འདྲ་བོ་དེ་བོད་སྐད་ནང་ལོགས་ལ་ཡང་དཔེ་ཡག་པོ་ཡོད་རེད། དེ་ཡང་ཤེས་དགོས་ཡ་འདྲ་བོ་ཅིག་གལ་ཆེན་པོ་ཡོད་རེད། འོ་དེ་རེད། ད་དེ་འདྲའི་དེ་ལབ་ནས་ད་ད་རིང་ང་གཉིས་གཙོ་བོ་བཤད་ཡ་དེ་ག་རེ་ཞུ་དགོས་རེད། བོད་སྐད་ཀྱི་ནང་ལོགས་ལ་ད་མིང་དེ་ཚོ་ག་འདྲ་ག་འདྲ་ཡོད་རེད། དེ་བཤད་ཀྱི་ཡིན་ད་ར། ཨོ་ད་དེ་ག་བྱས་དེ་རེད། དང་པོ་དང་པོ་དེ་ལ་འདོད་རྒྱལ་དང་ད་རྗེས་འཇུག་གི་མིང་ཟེར་དེ་རེད། ད་དེ་བོད་པའི་གི་མིང་བོད་སྐད་ཀྱི་ནང་ལོགས་ལ་མིང་ཚང་མ་ལོ་དབྱེ་བ་གཉིས་ནང་ལ་འདུས་ཀྱི་རེད། དབྱེ་བ་གཉིས་དེ་ག་རེ་ཤག་གཅིག་དེ། འདོད་རྒྱལ། འདོད་རྒྱལ་བྱས། གཉིས་པ་དེ་ག་རེ་ཤག་རྗེས་གྲུབ། རྗེས་གྲུབ། ཨ་ཧ། འདོད་རྒྱལ་གྱི་མིང་བྱས་ཅི་ད་རྗེས་གྲུབ་ཟེར། ད་འདོད་རྒྱལ་དང་རྗེས་གྲུབ་གཉིས་ནང་ལ་འདུས་ཀྱི་ཡོད་རེད། ད་འདི་ག་འདྲའི་འདྲ་པོ་ཅིག་རེད་ལབ་ན། འདི་ཡང་ཏོག་ཙམ་དཀའ་ལས་ཁག་རེད་དེ། ཡིན་ནའི་གལ་ཆེན་པོ་ཡོད་རེད། འདོད་རྒྱལ་ལབ་ན་ག་རེ་ལབ་དགོས་རེད་ཟེར་ན། དཔེར་ན་ས་ཆུ་མེ་རླུང་ལབ་དུས་ཙམ་པ་ལ། ཁོ་ལ་ས་ཆུ་མེ་རླུང་ག་རེ་ལབ་ཞིག་ལབ་བཞག་ནའི། འདི་ལ་ས་ལབ་ན་ས་ལ་earth, water, fire and wind or air། འོ་དེ་ཚོ་གྲས་ལ་ས་ལ་ས་ལབ་དགོས་ཡག་གི་རྒྱུ་མཚན། ཆུ་ལ་ཆུ་ལབ་དགོས་ཡག་གི་རྒྱུ་མཚན། མེ་ལ་མེ་ལབ་དགོས་ཡག་གི་རྒྱུ་མཚན། རླུང་ལ་རླུང་ལབ་དགོས་ཡག་གི་རྒྱུ་མཚན་ཡོད་རེད་པས་ལབ་ན་རྒྱུ་མཚན་གང་ཡང་ཡོད་མ་རེད། ད་ག་ལབ་བཞག་རྒྱུ་རེད། ས་ཆུ་མེ་རླུང་ནམ་མཁའ་ལབ་ནས་ལབ་བཞག་རྒྱུ་རེད། མ་གཏོགས་ཁོ་ལ་རྒྱུ་མཚན་གང་ཡང་ཡོད་མ་རེད། དེ་ལ་རྒྱུ་མཚན་མེད་པའི་ཐོག་ནས་ལབ་རྒྱུ་དེ་ཚོ་གྲས་ལ་འདོད་རྒྱལ་ལབ་ཀྱི་རེད། ད་དཔེར་ན་ས་བཀྲ་ལབ་ཡ་འདྲ་བོ། ཆུ་ཚོད་ལབ་ཡ་འདྲ་བོ། མེ་འཁོར་ལབ་ཡ་འདྲ་བོ། རླུང་འཁོར་ལབ་ཡ་འདྲ་བོ་ཡ། སློབ་གྲྭ་ལབ་ཡ་འདྲ་བོ་ར། ཁྱིམ་ཚང་ལབ་ཡ་འདྲ་བོ། ད་ག་ནང་བཞིན་གྱི་རྐང་འཁོར་ལབ་ཡ་འདྲ་བོ། འོ་དེ་ཚོ་ཚང་མ་ལོ་ལ་རྗེས་གྲུབ་ཀྱི་མིང་ཟེར་གྱི་རེད། རྗེས་གྲུབ་ཀྱི་མིང་ལབ་ན་ག་ཅི་ལབ་དགོས་རེད་ཟེར་ན། ས་བཀྲ་map། ས་བཀྲ་ལ་ས་བཀྲ་ལབ་དགོས་ཡ་རྒྱུ་མཚན་ཡོད་ར། ཆུ་ཚོད་ལ་ཆུ་ཚོད་ལབ་དགོས་ཡ་རྒྱུ་མཚན་ཡོད་ར། མེ་འཁོར་train། train ལ་མེ་འཁོར་ལབ་ནས་ལབ་དགོས་ཡ་གི་རྒྱུ་མཚན་ཡོད་ར། fan ལ་རླུང་འཁོར་ལབ་དགོས་ཡ་གི་རྒྱུ་མཚན་ཡོད་ར། རེ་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 ལ་གཅིག་ལབ་དགོས་ཡ་གི་རྒྱུ་མཚན་ཡོད་རྒྱུ་དེ་ཚོ་གྲས་ལ་ག་ལབ་ཀྱི་རེད་ལབ་ན་རྗེས་གྲུབ། རྒྱུ་མཚན་མེད་རྒྱུ་ད་ག་སེ་ལབ་བཞག་རྒྱུ་དེ་ཚོ་གྲས་ལ་འདོད་རྒྱལ། ཨོ་དེ། བོད་སྐད་ཀྱི་ནང་ལོགས་ལ་མིང་ཚིག་བརྒྱ་ཆ་འདྲ་པོ་བྱས་ན་བརྒྱ་ཆ་75་རྗེས་གྲུབ་དེ་རེད་དེ་རེད། ད་ཁྱེད་རང་ང་གཉིས་མིང་ཚིག་ཁ་ཤས་ཅིག་ལབ་པ། དཔེར་ན་ཆ་བཞག་ན་སློབ་གྲྭ་ལབ་ར། སློབ་གྲྭ་ལབ་དགོས་རྒྱུ་མཚན་ཡོད་ར། ར། སློབ་སྦྱོང་བྱེད་ས་གི་གྲྭ་པ་ཡིན་ཙང་ནི་སློབ་གྲྭ་ཟེར་ལབ་རེད་ར། སློབ་སྦྱོང་བྱེད་ས་གི་ར་བ། གྲྭ་ཟེར་དུས་ཙམ་པ་ལ་འདི་ལ་surrounding དེ་ལབ་དགོས་རེད། འོ་དེ་འདྲ་ཡིན་ཙང་སློབ་གྲྭ་ལབ་རེད། ད་དཔེར་ན་ཆ་བཞག་ན་ཁྱེད་རང་འགྲམ་ལ་ཉལ་ཁྲི་འདུག་ཨ། ཉལ་ཁྲི་ལབ་དགོས་ཡ་རྒྱུ་མཚན་ཡོད་ར། ཉལ་ས་གི་གདན་འདྲ་བོ་ཡིན་ཙང་ཁྲི་སྒང་ལ་ཡིན་ཙང་ཉལ་ཁྲི་ལབ་ཤེས་ར། རེད་མ་རེད། རེད་ཡ། རེད་ཡ། ཨ་ནི་ཐབ་ཚང་ལབ་དགོས་ཡ་རྒྱུ་མཚན་འདུག་ཨ། ཁྱེད་རང་ཚོ་ནང་ལ་ཐབ་ཚང་། ཐབ་ཀྱི་ལས་ཀ་བྱེད་ས་གི་ད་ཅིག་ཁང་པ་བཟོ་འདྲ་ཅིག་ཡིན་ཙང་ཐབ་ཚང་། ཟ་ཁང་ལབ་དགོས་ཡ་རྒྱུ་མཚན་ཡོད་རེད། ཨོ་རེད། ག་ཅི་ནས། ག་ཅི་ནས། ཁ་ལག་ཟ་ཡ་གི་ཁང་པ། ཨོ་ཁ་ལག་ཟ་ས་གི་ཁང་པ་ཡིན་ཙང་ཟ་ཁང་ལབ་རེད། རང་ཡང་། རེད། འོ་དེ་འདྲས་རེད། ཡང་ང་གཉིས་དེ་འདྲས་བྱས་ནས་ད་དོ་བསམ་བློ་བཏང་ན། ཨ་ནི་ག་འདྲས་ག་འདྲས་བྱས་ཆོག་ད་ཁྱེད་རང་ག་རེ་ཡིན་ནའི་རེད། སློབ་དེབ་ལབ་ན་ཡང་རྒྱུ་མཚན་འདུག་ཨེ། ཨོ། འདུག་ཨ། སློབ་སྦྱོང་བྱེད་ཡ་གི། དེབ་ཆས། དེབ་ཆས་ཡིན་ཙང་སློབ་དེབ་རྒྱུ་མཚན་འདུག་ཨ། འོ་འདི་ག་རེ་རེད། འདོད་རྒྱལ་རེད་རྗེས་གྲུབ་རེད། རྗེས་གྲུབ། རྗེས་གྲུབ་ཆགས་པ་རེད། ད་ང་གཉིས་དེ་ཨ་ད། དཔེར་ན་ཆ་བཞག་གི་ཡིན་ན་ཁང་པ་འདྲ་པོ་ཅིག་ལབ་ན། ཁོ་ལ་ཁང་པ་ལབ་དགོས་རྒྱུ་མཚན་ཡོད་རེད། ཁང་ལབ་དགོས་ཡ་པ་ལབ་དགོས་རྒྱུ་མཚན་ཡོད་རེད། ཡོད་མ་རེད། ཡོད་མ་རེད། དེ་ག་རེ་ཆགས་བསྡད་ཡོད་རེད། འདོད་རྒྱལ་དང་རྗེས་གྲུབ་གཉིས་ཀྱི་ནང་ལོགས་ནས། འདོད་རྒྱལ། འདོད་རྒྱལ་ཆགས་བསྡད་ཡོད་རེད། འོ་དེ་འདྲ་རེད། འོ་དེ། རྒྱུ་མཚན་ཡོད་རྒྱུ་དེ་ཚོ་གྲས་ལ་ནི་རྗེས་གྲུབ་ཟེར་གྱི་རེད། དེ་དཔེ་གལ་ཆེན་པོ་རེད། བོད་པའི་གི་མིང་ཚིག་མང་ཆེ་བ་དེ་རྗེས་གྲུབ་རེད། དེ་ད་ཁྱེད་རང་ལྟ་དང་ང་ཚོ་ནང་ལ་འགོ་བཙུགས་ནས་ཆ་ཚང་ཡ། རེད་བ། ཁྱེད་རང་གི་མདུན་ལ་བཞག་ཡ་གི་མདུན་ཅོག་ཁྱེད་རང་ཉལ་ས་གི་ཉལ་ཁྲི། ཨ་ཡ་ཁྱེད་རང་ག་རེ་ཟེར་དགོས་རེད། ཁ་ལག་ཟ་ས་གི་ཁ་ལག་བཟོ་ས་གི་ཐབ་ཚང་། རེད་བ། འོ་ཡ། ད་ག་ནང་བཞིན་གྱི་ཁྱེད་རང་གི་ནང་གི་རྒྱབ་ལོགས་ལ་ཡོད་པའི་ཨ་ནི་སྤང་ཐང་། སྤང་གི་ཐང་། ཨ་ནི་རེད་བ། འོ་དེ་ཚོ་ཚང་མ་ལོགས་ལ་ཡ། ཨ་ནི་རྒྱུ་མཚན་ག་རེ་ཟེར་དགོས་རེད། རྒྱུ་མཚན་ཡོད་རེད། རྒྱུ་མཚན་ཡོད་པ་ཡིན་ཙང་ཨ་ནི་དེ་ཆགས་རེད། ད་ག་ནང་བཞིན་གྱི་མི་གི་མིང་དེ་འདྲ་ཆགས་པ་ཡིན་ན་ཡང་ད་ག་རང་མང་ཆེ་བ་ལ་ཡོད་རེད། དཔེར་ན། ཨ་ནི་ཁྱེད་རང་ཚོ་གི་པཱ་ལགས་ཀྱི་མིང་ལ་བློ་བཟང་རེད་བ། རེད། བློ་བཟང་ལབ་དགོས་ཡ་ག་རེ། བློ་ལབ་ན་བསམ་བློ། བསམ་བློ་བཏང་སྟངས། བཟང་པོ་ལབ་ན་ཡག་པོ། བསམ་བློ་བཏང་སྟངས་ཡག་པོ་དེ་ལ་བློ་བཟང་ལབ་པ་ར། རེད་མ་རེད། རེད། དབྱངས་ཅན། དབྱངས་ཅན་ལབ་ན་དབྱངས་ལབ་ན་མིའུ་ཟིག་ཅན་ལབ་ན་ཡོད་པ། མིའུ་ཟིག་ད་མེ་ལོ་ཌི་ཡག་པོ། མེ་ལོ་ཌི་ཡག་པོ་ཡོད་རྒྱུ། དབྱངས་ཅན། སྙིང་རྗེ་ལབ་ན་སྙིང་ལབ་ན་སེམས་ལབ་དགོས་རེད། རྗེ་ལབ་ན་ཡག་པོ་དེ་ལབ་དགོས་རེད། སྙིང་རྗེ། དེ་དང་། འོ་དེ་འདྲ་བྱས་ནས་ཆ་ཚང་ལོགས་ལ་རྒྱུ་མཚན་ཡོད་རེད། དེ་འདྲ་ཡིན་ཙང་ད་ཁྱེད་རང་གི་མིང་མེ་ཏོག་ལ་ཡང་ཁ་ཤས་ཁ་ཤས་ཀྱི་རྒྱུ་མཚན་ཡོད་རེད་ལབ་དགོས་རེད། མེ་ཟེར་ཡ་དེ་དང་ཏོག་ལབ་དགོས་ཡ་རྒྱུ་མཚན་ཡོད་རེད་ལབ་དགོས་རེད། རྒྱུ་མཚན་ཡོད་རེད་ལབ་ན་རྗེས་གྲུབ་ནང་ལ་ཆགས་རེད། རྒྱུ་མཚན་མེད་སོང་ན་འདོད་རྒྱལ་ནང་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་བོད་པའི་གི་མིང་མང་ཆེ་བ་ལ་ཡོད་རེད། རྒྱལ་སྲས་ལབ་ཀྱི་འདུག་དེ། རྒྱལ་སྲས། རྒྱལ་པོ་གི་སྤུ་གུ། པི་རིན་སི། འོ་དེ་འདྲའི་ལབ་དུས་ཙམ་པ་ལ་ཨ་ནི་མི་རྒྱུ་མཚན་འདུག་ཨ། འོ་ཡ། དེ་འདྲའི་བཟོ་འདྲ་བོ་བྱས་ནས་ད་ག་བ་ཡིན་ན་ཡང་ཡོད་རེད། ད་དཔེར་ན་ཆ་བཞག་ན་ངའི་ལག་པ་ལ་འགྱིག་དམ་འདུག་ཨ། འགྱིག་ དམ་པའི་དམ་པའི་ལབ་དུས་ཙམ་པ་ལ་འདི་འདྲའི་དེ་ལ་དམ་པའི་ལབ་པ་རེད། དེ་འགྱིག་གིས་བཟོས་བཞག་རྒྱུ་ཡིན་ཙང་འགྱིག་དམ་ཆགས་རེད། དེ་ཤེལ་གྱིས་བཟོས་བཞག་རྒྱུ་ཆགས་ཙང་ན་ཤེལ་དམ་ཆགས་འགྲོ་རེད། དོ། འོ་དེ་གས་དེ་ལ་ཆ་ཚང་ལོ་ལ་རྗེས་གྲུབ་ཀྱི་མིང་ཟེར། ད་ང་ཚོ་རྗེས་མ་ལ་ངས་སྐད་ཆ་དྲིས་ད་མིང་ཚིག་དེ་འདྲའི་སླེབས་ར། ད་མིང་ཚིག་འདྲ་ཞིག་བཏོན་ནས་སླེབས་འོང་དུས་ད་འདི་འདོད་རྒྱལ་གྱི་མིང་རེད་ཤག་རྗེས་གྲུབ་ཀྱི་མིང་རེད་ཤག་ལབ་དུས་ཙམ་པ་ལ་འོ་ལམ་སང་ལམ་སང་ལབ་ཐུབ་པ་བྱེད་དགོས་རེད་ད། རྒྱུ་མཚན་ཡོད་རྒྱུ་ཚིག་རེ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 ་ལ་རྒྱུ་མཚན་ཡོད་རྒྱུ་འགྲེལ་བཤད་རྒྱག་ཡ་ཡོད་རྒྱུ་ཡིན་ན་རྗེས་གྲུབ་རེད། ཚིག་རེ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 ་ལ་འགྲེལ་བཤད་རྒྱག་ཡ་མེད་རྒྱུ་དེ་ཚོ་གྲས་ལ་ཨ་ནི་འདོད་རྒྱལ་གྱི་མིང་ལབ་ཀྱི་རེད། འོ་དེ་རེད། དེ་བོད་པའི་གི་མིང་ཚིག་གི་རིགས་གཅིག་བྱས། ད་གཉིས་པ་དེ་ལ་ཡང་མིང་ག་རེ་ཤག་བཏགས་མིང་དང་དངོས་མིང་། བཏགས་མིང་དང་དངོས་མིང་། བཏགས་མིང་དང་དངོས་མིང་ལབ་དེ་དེ་ག་རེ་རེད་ལབ་དུས་ཙམ་པ་ལ་ད་ལས་སླ་ཤོས་ཅིག་ཡིན་ལ་ཡིན་ན། ཨ་ནི་བསྟན་འཛིན་སྙིང་རྗེ་གི་མིང་དངོས་གནས་དེ་ག་རེ། བསྟན་འཛིན་དགོངས་དག་ད་བསྟན་འཛིན་སྙིང་རྗེ་གི་མིང་དངོས། ཡ། བསྟན་འཛིན་སྙིང་རྗེ་གི་མིང་དངོས་གནས་བསྟན་འཛིན་སྙིང་རྗེ་རེད་ཡ། ཡ་ང་རང་བྱོས། སྙིང་རྗེ། ཡ། ཁོའི་མིང་། ཡ་མིང་དངོས་གནས་དེ་ལ་ཡ། ཨ་ནི་ག་རེ་ལབ་ཀྱི་རེད་ཟེར་ན་བསྟན་འཛིན་སྙིང་རྗེ་ལབ་ཀྱི་རེད། རེད། ད་ཁོ་ལ་ཁྱེད་རང་ཚོ་ནང་ནས་མིང་ག་རེ་བཏགས་ཀྱི་རེད། ཊི་ཇེ། ཊི་ཇེ། ཊི་ཇེ་དེ་ཁོའི་གི་ག་རེ་ཆགས་རེད། བཏགས་མིང་ཆགས་རེད། ནིག་ནེམ། ཡ་བཏགས་མིང་ལབ་དུས་ནིག་ནེམ་འདྲ་བོ་ཅིག་ཆགས་པ་རེད། དཔེར་ན་ངའི་མིང་དངོས་གནས་བྱས་ན་དཔལ་ལྡན་ར། ར་ཡ། རེད། དཔལ་ལྡན་རྣམ་རྒྱལ་ར། ཡིན་ན་ཡང་ང་རང་གིས་ག་རེ་ལབ་ཀྱི་ཡོད་རེད། བེ་རི་རྒྱལ་སྲས་ཡིན་ལབ་ཀྱི་ཡོད་ར། ཨ་ནི་བེ་རི་རྒྱལ་སྲས་དེ་ངའི་ག་རེ་ཆགས་རེད། བཏགས་མིང་ཆགས་རེད། དངོས་མིང་དེ་དཔལ་ལྡན་རྣམ་རྒྱལ་རེད། ད་ཡང་མི་གཅིག་གི་མིང་དེ་ལ་བཀྲ་ཤིས་ཡིན་པ་ཆ་བཞག་མི་དེ་ཏོག་ཙམ་ཅིག་ག་རེ་ལབ་དགོས་རེད། ད་བཏགས་མིང་དེ་ལ་རིགས་འདྲ་མི་འདྲ་ཡོད་རེད། མི་དེ་ཏོག་ཙམ་རྫིག་པོ་རྫིག་པོ་འདྲ་བོ་བྱས་ནས་འགྲོ་མཁན་ཅིག་ཡིན་པ་ཡིན་ན་ཡང་གཅིག་རྒྱགས་པ་རྒྱགས་པ་འདྲ་བོ་ཅིག་ཡིན་ན་ཁོ་ལ་ཕག་པ་ལབ་བཞག་ཡ་འདྲ་བོ། དོམ་ལབ་བཞག་ཡ་འདྲ་བོ། སེང་གེ་ལབ་བཞག་ཡ་འདྲ་བོ། ཨ་ནི་ཡང་ཁྱི་ལབ་ཡ་འདྲ་བོ། ད་མིང་འདྲ་མི་འདྲ་བཏགས་བཞག་ན། ཨ་ནི་དེ་ལ་ག་ལབ་རེད། བཏགས་མིང་ལབ་རེད། འགྲིག་སོང་། ད་འདི་ང་ཚོ་བོད་སྐད་ནང་ལོགས་ལ་དཔེ་མང་པོ་ཡོད་རེད་པ། སོ་སོ་སོ་སོའི་མིང་དངོས་གནས་དེ་ལབ། མིང་དངོས་གནས་དེ་མ་ལབ་པ་བྱས་ནས་གཞན་པ་ཞིག་ལབ་བཞག་ཡ་རེད་པ། བཏགས་མིང་། རེད་མ་རེད། སོ་སོ་སོ་སོའི་མིང་དངོས་གནས་བྱས། མིང་དངོས་གནས་དེ་མ་ལབ་ནས་བཏགས་མིང་ལབ་བཞག་ཡ་འདྲ་བོ། ཁྱོད་ཚོ་ཁྱེད་རང་གི་དཔེ་མཚོན་འདྲ་བོ་དེ་འདྲ་ཡོད་པས། མིང་དངོས་གནས་དེ་གཅིག་བྱས། མིང་དངོས་གནས་དེ་མ་ལབ་ནས་བཏགས་མིང་དེ་མར་ལབ་ཡ་གི་ཁྱེད་རང་གི་ཨེག་ཛམ་པལ་དཔེ་བརྗོད་འདྲ་བོ་ཡོད་པས། སྦྱིན་བདག་སྦྱིན་བདག་སུ། ལོ་སུ་གང་ལ་ཨང་། ཨ་མ་དང་པཱ་ལགས་ང་ལ་ཨ་ཅེ་མེ་ཏོག་ལབ་ཡོད་འདུག་ཨོ་དེ་རེད། ཁྱེད་རང་མིང་དངོས་གནས་དེ་བསྟན་འཛིན་མེ་ཏོག་རེད་ར། ཨ་ཅེ་མེ་ཏོག་ལབ་དེ་དེ་ཁྱེད་རང་གི་ག་རེ་ཆགས་རེད། བཏགས་མིང་ཆགས་རེད། ཨོ་ཡ། དེ་འདྲའི་བཟོ་འདྲ་བོ་བཏགས་མིང་ཡོད་པས། ཡང་དཔེར་ན་ཨ་ནི། ད་མི་དེ་གི་མིང་དངོས་གནས་དེ་བཀྲ་ཤིས་ཡིན་པ་ཆ་བཞག་ཡིན་ནའི་ཁོ་རོ་ནལ་ཌོ་ལ་དཔེ་དགའ་གི་ཡོད་ན། ཨ་ནི་ཁོ་རང་གི་མིང་ལ་ཡང་རོ་ནལ་ཌོ་ལབ་བཞག་ཡ་དེ་ཚོ་བཏགས་མིང་ཆགས་པ་རེད། རོ་ནལ་ཌོ་ལབ་ཡ་དེ་རོ་ནལ་ཌོ། ཁྲི་སི་ཊན་རོ་ནལ་ཌོ་ལ་དངོས་མིང་རེད་ད། ཡིན་ནའི་རོ་ནལ་ཌོ་ལབ་ཡ་གི་མིང་དེ་མི་གཞན་པ་ཅིག་ལ་བཀྲ་ཤིས་ལ་བཏགས་བཞག་ན་བཏགས་མིང་ཆགས་འགྲོ་གི་རེད། ར། ལོགས་ཀ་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 བྱས་ནས་ཡོད་ར། འོ་དེ་འདྲ་བྱས་ནས། སོ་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 ལ་མིང་ལོགས་ཀ་ལོགས་ཀ་ལོགས་ཀ་བཏགས་ནས་འགྲོ་ཡ་དེ་ཚོ་གྲས་ལ་བཏགས་མིང་དང་དངོས་མིང་ཟེར་བྱས་ནས་འགྲོ་གི་འདུག་འོ་དེ་རེད། ད་འདི་ད་ང་ཚོ་ནམ་རྒྱུན་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། དེ་རེད། ད་དེའི་གཞུག་གུ་དེ་ལ་འདི་གལ་ཆེན་པོ་རེད། ཆོས་བརྗོད་པའི་མིང་དང་། ཨ་ནི་ཁྱད་གཞི་བརྗོད་པའི་མིང་། ཡང་མིན་ན་ཆོས་ཅན་བརྗོད་པའི་མིང་ལབ་ཀྱི་རེད། ད་འདི་སྐད་ཆ་ཚིག་དེ་རིང་པོ་འདྲ་ཞིག་ལབ་བཞག་རེད། ཁྱད་གཞི་དང་ཁྱད་ཆོས་ལབ་བཞག་རེད། འདི་གལ་ཆེན་པོ་དཔེ་རེད། ད་ཁྱེད་རང་ཡིན་གཅིག་མིན་གཅིག་ཤེས་དགོས་རེད། དང་པོ་དང་པོ་དེ་ཚོ་ད་འདི་རེད་བ། བེད་སྤྱོད་བཏང་སྟངས་འདྲ་བ་ཅིག་རེད་བ། བཏགས་མིང་དངོས་མིང་དེ་ཚོ་བྲིས་ད་ང་ཚོ་ཁ་ནང་སླེབས་བསྡད་ཀྱི་རེད། ད་ཁྱད་གཞི་དང་ཁྱད་ཆོས་ལབ་བསྡད་ཡ་དེ་ཚོ་ད་ག་རེ་རེད་ལབ་ན། ཁྱད་གཞི་ལབ་ན་ནའུན་དེ་རེད། ཁྱད་ཆོས་ལབ་ན་ཨེཌ་ཇེག་ཊིབ་དེ་རེད། ད་ང་ཚོ་ཨིན་ཇི་ནང་ལོགས་ལ་ཡིན་ན་ཨེཌ་ཇེག་ཊིབ་དེ་སྔོན་ལ་སྦྱར་གི་ར། A beautiful flower. རེད་བ། The awesome weather. ད་བྱས་ལ་ནི་ཁྱད་ཆོས་དེ་སྔོན་ལ་སྦྱར་གི་རེད། བོད་སྐད་ཀྱི་ནང་ལོགས་ལ་བྱས་པ་ཡིན་ན་ཁྱད་ཆོས་དེ་རྗེས་ལ་སྦྱར་གི་ར། དཔེ་འདྲ་བོ་ཆ་བཞག་ན། གངས་རི་ལབ་ན་ག་རེ་བཞག་ཁྱད་གཞི་རེད་འདུག་ཁྱད་ཆོས་རེད་བཞག་གངས་རི་ཁྱད་གཞི། ཁྱད་གཞི་རེད་འདུག་ཨ། འོ་ཡ། གངས་རི་བྱས། གངས་རི་དེ་ད་ཚོན་ཁྲ་ག་འདྲ་ཡོད་རེད་ཟེར་ན་དཀར་པོ་ཡོད་རེད་ལབ་ན་དཀར་པོ་དེ་ཁྱད་གཞི་རེད་ཤག་ཁྱད་ཆོས་རེད་ཤག་ཁྱད་ཆོས། ཁྱད་ཆོས་རེད་ཤག་ འོ་དེ་འདྲ་ཡིན་ཙང་ཨ་ནི་གངས་རི་དཀར་པོ་ལབ་ཀྱི་རེད་བ། ར། གངས་རི་དཀར་པོ་ལབ་དུས་ཙམ་པ་ལ་གངས་རི་དེ་ཁྱད་གཞི་བྱས། དཀར་པོ་དེ་ཁྱད་ཆོས་བྱས། དེ་འདྲ་ཡིན་ཙང་གངས་རི་དེ་ཁྱད་གཞི་བརྗོད་པའི་མིང་། དཀར་པོ་དེ་ཁྱད་ཆོས་བརྗོད་པའི་མིང་། འོ་དེ་ཆགས་ཡོད་རེད། ད་ག་ནང་བཞིན་གྱི་རྩྭ་ཐང་ལབ་ན་ཁྱད་གཞི། ལྗང་ཁུ་ལབ་ན་ཁྱད་ཆོས། ཤིང་སྡོང་ལབ་ན་ཁྱད་གཞི། མཐོ་བོ་ལབ་ན་ཁྱད་ཆོས། འོ་དེ་འདྲ་བྱས་ནས་ལབ་ཀྱི་རེད། ད་ངས་ཁྱེད་རང་ལ་དཔེ་མཚོན་ཁ་ཤས་ཤིག་ལབ་པ་རེད་བ། དགེ་རྒན་ལབ་ན་ཁྱད་གཞི་རེད་ཁྱད་ཆོས་རེད། ཁྱད་གཞི། ཁྱད་གཞི་རེད། Perfect. ཡག་པོ་ལབ་ན་ཁྱད་གཞི་རེད་ཁྱད་ཆོས་རེད། ཁྱད་ཆོས། ཁྱད་ཆོས་རེད། བུ་མོ་ལབ་ན་ཁྱད་གཞི་རེད་ཁྱད་ཆོས་རེད། ཁྱད་གཞི། ཁྱད་གཞི་རེད། དཔེ་ཡག་པོ་ལགས། ཨ་ནི་སྙིང་རྗེ་མོ་ལབ་ན་ཁྱད་གཞི་རེད་ཁྱད་ཆོས་རེད། ཁྱད་ཆོས། ཁྱད་ཆོས་རེད། ད་ནང་བཞིན་གྱི་ད་དཔེ་འདྲ་པོ་ཆ་བཞག་ན། སློབ་གྲྭ་ལབ་ན་ཁྱད་གཞི་རེད་ཁྱད་ཆོས་རེད། ཁྱད་གཞི། ཁྱད་གཞི་རེད། ཨ་ཡ། གཙང་མ་ལབ་ན་ཁྱད་གཞི་རེད་ཁྱད་ཆོས་རེད། ཁྱད་ཆོས། ཁྱད་ཆོས་རེད། འོ་དེ་ལ་ད་འདི་adjective དང་noun གི་ཁྱད་པར་དེ་རེད། འོ་དེ་བོད་སྐད་ནང་ལོགས་ལ་འོ་འདི་དཔེ་གལ་ཆེན་པོ་རེད། ག་དུས་ཡིན་ནའི་ཀྱང་ཨ་ནི། གཅིག་གི་ཡི་གེ་འདྲ་བོ་བྲིས་དུས་ཁྱད་གཞི་དང་ཁྱད་ཆོས་མཉམ་དུ་སྦྱར་ཐུབ་ནས་བྲིས་ན་ཡག་པོ་ཡོད་རེད། ང་སློབ་གྲྭར་འགྲོ་ཡིན་ཟེར་ཡ་དེ་ཚོ་གྲས་ལ་སློབ་གྲྭ་གཙང་མ། སློབ་གྲྭ་ཡག་པོ། སློབ་གྲྭ་ཨ་ནི་རྦད་དེ་ལེགས་པོ་ཟེར་ནས་ར། འོ་དེ་འདྲ་བྱས་ནས་བེད་སྤྱོད་བྱེད་ཡོང་དུས་ད་ང་གཉིས་རྗེས་མ་དུ་བ་ལ་ཡང་འདི་བེད་སྤྱོད་བྱེད་སྟངས་ཅིག་ངས་ཅིག་བྱས་ན་ཁྱེད་རང་ལ་ལབ་པའི་འབད་བརྩོན་བྱེད་ཀྱི། དེ་དཔེ་གལ་ཆེན་པོ་རེད། ཁྱེད་རང་ཚོ་ར། ཁྱེད་རང་ཚོ་གི་སྐད་ཡིག་དེ་སྐད་ཡིག་དང་པོ་སྦྱང་མཁན་དེ་ཚོ་གྲས་ལ་ཁྱད་གཞི་དང་ཁྱད་ཆོས་དེ་གས་དེ་བེད་སྤྱོད་བྱེད་སྟངས་ཡོད། དཔེ་གལ་ཆེན་པོ་ཡོད་རེད། འོ་ཡ། དེ་ཡིན་ཙང་ད་འདི་ཆོས་བརྗོད་པའི་མིང་དང་ཁྱད་གཞི་བརྗོད་པའི་མིང་ཟེར་ཆགས་སོང་དེ་རེད། ད་དེ་གཞུག་གུ་དེ་ལ་བོད་སྐད་ནང་ལོགས་ལ་ཡང་མིང་གཞན་པ་ཅིག་ག་རེ་ཡོད་རེད་ལབ་ན། ཞེ་ས་གི་མིང་ཟེར་ཅིག་ཡོད་རེད། རེད་བ་ཡང་། ཞེ་ས། ད་ཞེ་ས་དེ་དཔེ་གལ་ཆེན་པོ་རེད། མིག་གི་ཞེ་ས་ག་རེ། སྤྱན། སྤྱན། ཁ་ལག་གི་ཞེ་ས། ཞལ་ལག་ཞལ་ལག་མར་ཉལ་བ་གི་ཞེ་ས། གཟིམ་པ། གཟིམ་པ། ཡར་ལངས་པ་གི་ཞེ་ས། བཞེངས་པ། ཨོ་བཞེངས་པ། ཡིན་ན་ཡང་ང་ཚོ་ཁ་ནས་ད་བཞེངས་པ་ལབ་གི་མེད་ཡ། ཡར་བཞེངས་པ་ལབ་གི་ཡོད། འོ་དེ་གི་ཏོག་ཙམ་དཀའ་ངལ་འཕྲད་རེད་ཀྱང་། ཨོ། དེ་འདྲས་རེད། ད་དེ་ཚོ་ཚང་མ་ལོ་ཞེ་ས་གི་མིང་རེད། ད་ཡང་དེ་ཞེ་ས་དེ་སྦྱང་གི་ཡིན་ན་ཡང་རྦད་དེ་ལོགས་ཀ་བྱས་ནས་སྦྱང་འགྲོ་ཡ་ཡོད་ར། ཞེ་ས་དེ་མང་པོ་ཞེ་པོ་ཡོད་རེད། ད་དེ་ཡང་མང་ཆེ་ཤོས་དེ་སོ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 འི་ཉི་མ་གཅིག་ལ་བེད་སྤྱོད་ཡོད་རྒྱུ་དེ་འདྲས་ཡོད་ན་ཡག་པོ་ཡོད་རེད། དཔེར་ན་འགྲོ་ལབ་དུས་ཁ་སོ་རེད། ཕེབས་ཟེར་ཡ་འགྲོ་ར། ཕེབས་པ། ཨ་ནི་ཡང་ད་ལྟ་པཱ་ལགས་ག་པར་ཕེབས་སོང་ཟེར་དང་། ཕྱག་ལས་ཕེབས་སོང་། ཕྱག་ལས་ལ་ཕེབས་སོང་ཟེར། འདི་ད་ཚ་བོ་ལ་ཟེར། པཱ་ལགས་ཕྱག་ལས་ལ་ཕེབས་སོང་ཟེར། ཨ་མ་ལགས་ད་ལྟ་ག་པར་ཕེབས་སོང་། ཨ་མ་ལགས་སྤོ་ལོ་རྩེ་ག་ཕེབས་སོང་། སྤོ་ལོ་རྩེ་ག་ལ་ཕེབས་སོང་ཟེར་འགྲོ་ཡོད་ར། ཨོ་དེ་གས་ཡ། དེ་གས་དེ་ད་བེད་སྤྱོད་བཏང་སྟངས་ཀྱི་སྤྱི་ཡོངས་ཀྱི་སྐད་ཆ་རེད། ད་དེ་ཡང་དེ་རིང་ཆ་ཚང་ལབ་ཐུབ་ཡ་གང་ཡང་ཡོད་མ་རེད། དེ་ཡང་བོད་པའི་ནང་ལོགས་ལ་ཞེ་ས་ལབ་དེ་དེ་དཔེ་གལ་ཆེན་པོ་ཡོད་པ་དང་མང་པོ་ཡོད་པ་དེ་ཧ་གོ་ན་ཡག་པོ་ཡོད་རེད། ད་དེའི་གཞུག་གུ་དེ་ལ་སྤྱི་མིང་དང་ཨ་ནི་བྱེ་བྲག་གི་མིང་ཟེར་ཡ་ཅིག་ཡོད་རེད། ད་དེ་དཔེ་གལ་ཆེན་པོ་རེད་ད། སྤྱི་མིང་དང་བྱེ་བྲག་གི་མིང་། སྤྱི་མིང་ཟེར་དུས་ཙམ་པ་ལ་common noun། བྱེ་བྲག་གི་མིང་ཟེར་དུས་proper noun། འོ་དེ་རེད། ད་དེ་ཁ་སང་ངས་དབྱིན་ཇི་ནང་ལོགས་ལ་ཡོད་རེད་པ། དེ་common noun དང་དེ་proper noun། འོ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ་ཡིན་དུས་དེ་ལ་རིགས་གསུམ་ཡོད་རེད། ཡང་མིན་ན་གང་ཟག་སྒང་ལ་people། ཡང་མིན་ན་ཡུལ་སྒང་ལ་place། ཡང་མིན་ན་དངོས་པོ་object དེ་འདྲའི་སྒང་ལ་ཡོད་རེད། ད་དཔེར་ན་ཆ་བཞག་ན། དེ་ཡ་དང་པོ་དེ་ངས་དཔེ་མཚོན་སྟོན་གྱི་ཡིན་ད། དང་པོ་གང་ཡིན་པ་དེ་དེ་ཚང་མ་ལོ་སྤྱི་མིང་རེད། གཉིས་པ་གང་ཡིན་པ་དེ་བྱེ་བྲག་གི་མིང་རེད། དཔེར་ན། དགེ་རྒན། རྩོམ་པ་པོ། གྲྭ་པ། མི་སྐྱ། ཨ་ནེ། དམག་མི། དེ་ཚོ་ཚང་མ་ལོ་ག་རེ་རེད་ཤག་སྤྱི་མིང་རེད་ཤག་བྱེ་བྲག་གི་མིང་རེད་ཤག་བྱེ་བྲག་ཨ་ལེ་འོ། Common noun རེད་ཤག proper noun རེད་ཤག Common noun. Common noun. Common noun ལ་བོད་སྐད་ནང་ག་རེ་ཟེར། ཁ་མིང་། སྤྱི་མིང་། སྤྱི་མིང་། སྤྱི་མིང་ཟེར། འོ་དེ་རེད། ད་ལྟ་འདི་ཁྱེད་རང་གི་term དེ་ད་ལྟ་ཁ་ལ་སླེབས་ཡོད་མ་རེད། འོ་དེ་རེད། ཁྱེད་རང་ཚིག་དོན་དག་ད་ཧ་གོ་གི་རེད། དེ་སྤྱི་མིང་ཡིན་པ། ཡིན་ནའི་འོ་དེ་common noun ལ་སྤྱི་མིང་ལབ་ཀྱི་ཡོད་པ་དེ་ཧ་མ་གོ་རེད་བ། འོ་དེ་རེད། སྤྱི་མིང་དེ་ག་ཡིན་ལབ་ན་བོད་སྐད་ནང་ལོགས་ལ་ཁོ་རང་it's new term in Tibetan language, new term རེད། གང་ཡིན་ཟེར་ན་མི་མང་པོ། Very few people use this. Okay. དེ་ཡིན་ཙང་ད་དགེ་རྒན། རྩོམ་པ་པོ། གྲྭ་པ། མི་སྐྱ། ཨ་ནེ། དམག་མི་ལབ་ཡ་དེ་ཚོ་སྤྱི་མིང་རེད་བ། རེད། ག་ཅི་ནས་སྤྱི་མིང་རེད་ལབ་དུས། དགེ་རྒན་ལབ་ནས་པར་ཊི་ཀུ་ལར་སྟོན་མ་སོང་ཡ། བྱེ་བྲག་པ་ཅིག་སྟོན་གི་མི་འདུག་དགེ་རྒན་རེད་ཤག་རྩོམ་པ་པོ། དཔེར་ན་ཆ་བཞག་གི་ཡིན་ན་ཁྱོད་ཚོ་ནང་ལ་སུ་སླེབས་སོང་ར། ང་ཚོ་ནང་ལ་དགེ་རྒན་ཞིག་སླེབས་སོང་ལབ་གི་ར། དེ་དུས་ནི་སེམས་ནང་ལོགས་ལ་ཀི་ལེར་གཙང་མ་ཆགས་ཀྱི་འདུག་སུ་སླེབས་ཡོད་པ་ཆགས་ཀྱི་ཡོད་མ་རེད། ཀོ་མོན་བྱས་ཤག་ར། དགེ་རྒན་ཅིག་སླེབས་ཤག་མི་ཞིག་སླེབས་ཤག་གྲྭ་པ་ཅིག་སླེབས་སོང་། ཨ་ནི་བུ་མོ་ཅིག་སླེབས་སོང་། བུ་ཅིག་སླེབས་སོང་ལབ་ན། འདི་ག་རེ་ཆགས་ཀྱི་འདུག་ཀོ་མོན་འདི་སྤྱི་མིང་ཆགས་ཀྱི་འདུག་ཆགས་ཀྱི་འདུག་འོ་དེ་འདྲ་ཡིན་ཙང་། འོ་དེ་འདྲ་ཡིན་ཙང་འདི་ཚོ་ལ་སྤྱི་མིང་ཟེར། ད་དཔེར་ན་ཆ་བཞག་གི་ཡིན་ན་ང་ཁྱེད་རང་གིས་སྤྱི་མིང་ཁ་ཤས་ཅིག་ལབ་དང་། དགེ་རྒན། རྩོམ་པ་པོ། གྲྭ་པ། མི་སྐྱ། ཨ་ནེ། དམག་མི། ཁྱིམ་མཚེས། ཁྱིམ་མཚེས། ཨ་ཡ། དེ་ཡང་གཙང་མ་མི་འདུག་བུ། བུ་མོ། ཨ་ནི། ཁྱི། ཁྱི། ཨོ་ཡ། རེད་རེད། ཁྱི་གི་མིང་པར་ཊི་ཀུ་ལར་མེད་པ་བྱས་ནས། ཨོ་དེ་འདྲས་དེ་ལ་ག་ལབ་ཀྱི་རེད་ཟེར་ན། སྤྱི་མིང་ད་གང་ཟག་སྒང་ལ་ཡོད། People and animal. ཨོ་དེ་འདྲས་ལ་སྤྱི་མིང་ཟེར། རེད་བ། ད་དེའི་གཞུག་གུ་དེ་ལ་ད། བྱེ་བྲག་གི་མིང་དེ་འདྲ་ཡིན་ན་དཔལ་ལྡན། མེ་ཏོག་སྙིང་རྗེ། ད་ཁྱེད་རང་གིས་མི་གི་མིང་50ཅིག་གྲ་སྒྲིག་བྱས་ཡོད་པ། འོ་དེ་ཚོ་ཚང་མ་ལོ་ད་དེ་བྱེ་བྲག་གི་མིང་ནང་ལ་ཚུད་ཀྱི་ཡོད་རེད། ངས་ཁ་སང་ཁྱེད་རང་ལ་བྲིས་ཤིག་ལབ་དགོས་རྒྱུ་མཚན་དེ་རེད། དེ་ད་དཔལ་ལྡན་དང་མེ་ཏོག་དང་སྙིང་རྗེ་དང་དབྱངས་ཅན་དང་བློ་བཟང་དང་ཨ་ནི་ག་རེ་ལ་ཨ་ནི་དོན་གྲུབ་དང་སྒྲོལ་མ་དང་སྒྲོལ་དཀར་དང་ཨ་ནི་དཔལ་ཚེ་དབྱངས་དང་དེ་ཚོ་ཚང་མ་ལོ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་བྱེ་བྲག་གི་མིང་ཆགས་ཀྱི་ཡོད་རེད། ད་དེ་བེད་སྤྱོད་བཏང་ཡོང་དུས་ཙམ་པ་ལ་ག་འདྲས་བཏང་གི་རེད་ལབ་ན། སྤྱི་མིང་དེ་སྔོན་ལ་ལབ། བྱེ་བྲག་གི་མིང་དེ་རྗེས་ལ་ལབ་ཡ་དེ་འདྲ་ཡོད་རེད། དཔེར་ན། དགེ་རྒན་དཔལ་ལྡན། རྩོམ་པ་པོ་མེ་ཏོག་རེད་བ། འོ་དེ་འདྲ་བྱས་མཉམ་དུ་མཉམ་དུ་བེད་སྤྱོད་བྱེད་ཀྱི་ར། བུ་མོ་མེ་ཏོག་རེད་བ། བུ་སྙིང་རྗེ། ཨ་ནི་ཕ་བློ་བཟང་། མ་དབྱངས་ཅན་ལབ་ནས་བེད་སྤྱོད་བྱེད་ཀྱི་ར། འོ་དེ་འདྲ་བྱེད་དུས་common noun དང་proper noun གཉིས་ཀ་མཉམ་དུ་བེད་སྤྱོད་བྱས་ནས་འགྲོ་ཡ་ཡོད་ར། ར། དཔེར་ན་ཨ་ནེ། ཨ་ནེ་ཁྱོད་ཀྱི་ཨན་ཊི་དེ་འདྲ་ཡོད་པས། ཨ་ནེ་ཡོད། ཨ་ནེ་སུ་ཡོད། ཨ་ནེ་བཀྲ་ཤིས། ཨ་ནེ་བཀྲ་ཤིས་ལབ་ཡ་འགྲོ་ཡ། འོ་དེ་རེད། དམག་མི་ཡོད་ན་དམག་མི་བློ་བཟང་། དམག་མི་ཟླ་བ་ལབ་ཡ་འགྲོ། འོ་དེ་འདྲ་བྱས་ནས་ལབ་དུས་common noun དེ་སྔོན་ལ་ལབ། proper noun དེ་རྗེས་ལ་ལབ་ནས་སྤྱི་མིང་དེ་སྔོན་ལ་ལབ། བྱེ་བྲག་གི་མིང་དེ་རྗེས་ལ་ལབ་ནས་མཉམ་དུ་བེད་སྤྱོད་བྱས་ནས་འགྲོ་ཡ་ཡོད་རེད། དེ་གཅིག་ཆགས་སོང་། ད་དེ་འདྲ་པོ་གཅིག་ལ་place ས་ཆ་སྒང་ལ་བྱས་པ་ཡིན་ན་ཡང་city གྲོང་ཁྱེར། རྒྱལ་ཁབ། ཨ་ནི་market མཚོ། འོ་དེ་ཁྲོམ་ར་མཚོ། འོ་དེ་ཚོ་ཚང་མ་ལོ་ཡང་ཡུལ་ལ་ལྟོས་པའི་སྤྱི་མིང་རེད། དཔེར་ན་རྒྱལ་ཁབ་ལབ་ན་སྤྱི་མིང་རེད་ད། གྲོང་ཁྱེར་city ལབ་ན་ཡང་སྤྱི་མིང་རེད་བ། ཁྲོམ་ལབ་ན་ཡང་སྤྱི་མིང་རེད་བ། མཚོ་ལབ་ན་ཡང་སྤྱི་མིང་རེད་བ། རི་ལབ་ན་ཡང་སྤྱི་མིང་རེད་བ། ད་འདི་སྒང་ལ་མར་སླེབས་ནས་གྲོང་ཁྱེར་ག་པར་རེད་ཟེར་ན། ང་གྲོང་ཁྱེར་ལ་ཕྱིན་པ་ཡིན་ལབ་ན་གསལ་པོ་ཆགས་ཡོད་མ་རེད། གྲོང་ཁྱེར་ག་པ་ལ་ཕྱིན་པ་ཡིན་ལབ་ན་གྲོང་ཁྱེར་ལྷ་ས་ལ་ཕྱིན་པ་ཡིན། ད་དུས་ལྷ་ས་དེ་བྱེ་བྲག་གི་མིང་ཆགས་སོང་། རེད། རྒྱལ་ཁབ་ནས་སླེབས་ཡིན། རྒྱལ་ཁབ་ག་པ་ནས། བོད་ནས། ཨ་ནི་བོད་དེ་ཨ་ནི་བྱེ་བྲག་གི་མིང་ཆགས་སོང་། ཁྲོམ་ལ་འགྲོ་ཡིན། ཁྲོམ་ག་པ་ལ། ལྷ་ས་ཁྲོམ་གཟིགས་ཁང་ལ་འགྲོ་ཡིན། ཁྲོམ་གཟིགས་ཁང་དེ་ག་རེ་ཆགས་སོང་། བྱེ་བྲག་གི་མིང་ཆགས་སོང་། མཚོ་མཇལ་ག་འགྲོ་ཡིན། མཚོ་ག་པ། གཡུ་མཚོ། མ་ཕམ་གཡུ་མཚོ་མཇལ་ག་འགྲོ་ཡིན་ལབ་དུས་ཙམ་པ་ལ་འོ་དེ་ཚོ་ཚང་མ་ལོ་བྱེ་བྲག་གི་མིང་ཆགས་ཀྱི་ཡོད་རེད། རེད་བ། གྲོང་ཁྱེར་ལྷ་ས། བྱས་ནས་འོ་དེ་འདྲས་བྱས་ནས་སླེབས་རེད་བ། དེ་རེད། དེའི་གཞུག་གུ་དེ་ལ་དངོས་པོ་འདྲ་བོ་ཅིག་ཡིན་ན་བཏུང་བྱ། གོན་པ། སྨྱུ་གུ། སྨྱུ་གུ། དེབ་ལབ་དེ་དེ་ཚོ་ཚང་མ་ལོ་སྤྱི་ཡོངས་ཀྱི་དངོས་པོ་གི་མིང་རེད། རེད་བ། རེད་བ། ད་དེ་རེད། ཨ་ནི་དེའི་ནང་ལོགས་ནས་ཨ་ནི་བཏུང་ཡག་གི་ནང་ལོགས་ནས་བཏུང་ཡག་ཅིག་ཁྱེར་སླེབས་ཡིན་ལབ་དུས་ཙམ་པ་ལ་བོད་ཇ། ཕྱུ་པ། ལབ་དེ་འདྲ་བོ་དེ་ཚོ་སླེབས་སོང་ན་ད་བྱེ་བྲག་གི་མིང་ཆགས་འགྲོ་གི་རེད། ད་དེ་ཚོ་དེ་ལྟ་གི་ལྟ་གི་བྱེད་ཡ་རེད་བ། ཕྱུ་པ་གི་མིང་ལོགས་ཀ་སྟོན་དགོས་རེད་མ་གཏོགས་ཡང་ལོགས་ཀ་ཁྱད་མཚར་ཆགས་འགྲོ་གི་རེད། རེད་བ། འོ་ཡ་དེ་རེད། དེ་ཡིན་ཙང་དེ་ལ་སྤྱི་མིང་དང་བྱེ་བྲག་གི་མིང་དེ་དཔེ་གལ་ཆེན་པོ་རེད། ང་ཚོ་ཁྱེད་རང་གིས་རྗེས་ལ་ཐུགས་སྣང་ཅིག་གནང་ཐུབ་ན་ཡག་པོ་ཡོད་རེད། འོ་དེ་རེད། ད་དེའི་གཞུག་གུ་དེ་ལ་མི་གི་མིང་། ད་དེ་ཁྱེད་རང་ཁ་སང་མིང་50ཙམ་བྲིས་ཡོད་པ་མི་གི་མིང་དེ་རེད། དཔེར་ན་ཆ་བཞག་གི་ཡིན་ན་བློ་བཟང་། སྙིང་རྗེ། དབྱངས་ཅན། མེ་ཏོག་ལབ་དུས་ཙམ་པ་ལ་མི་གི་མིང་དེ་ལ་འདྲ་མི་འདྲ་འདུག་བུ་གི་མིང་ཡོད་རེད། བུ་མོ་གི་མིང་ཡོད་ར། བློ་བཟང་། སྙིང་རྗེ། ཨ་ནི་བཀྲ་ཤིས། ཨ་ནི་ག་རེ་ཟེར་དགོས་རེད། རྣམ་རྒྱལ་ལབ་ཡ་འདྲ་བོ་དེ་འདྲ་ལབ་སོང་ན་བུ་གི་མིང་རེད་བ། ཨ་ནི་དབྱངས་ཅན། མེ་ཏོག་སྒྲོལ་མ། སྒྲོན་གསལ་ཨ་འདྲ་ལབ་སོང་ན་བུ་མོ་གི་མིང་རེད་བ། མ་རེད། ཨོ་དེ་གས་དེ་རེད། ད་ཡ། ཡ་བུ་དང་བུ་མོ་གཉིས་ཀ་ཡོད་མཁན་དེ་འདྲ་ཡ་དཔེ་མང་པོ་རེད། བློ་བཟང་ལབ་ཡ་འདྲ་བོ་དང་ཨ་ནི་བཀྲ་ཤིས་ལབ་ཡ་འདྲ་བོ་དང་དེ་ཚོ་བུ་དང་བུ་མོ་གཉིས་ཀ་ལ་ཡོད་ར། དེ་རེད། ད་བུ་གི་ག་ལབ་དགོས་རེད། Common name། བུ་མོ་གི common name། noun། Common noun དེ་འདྲ་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་ཕོ་མཚོན་བསྡད་པའི་མི། ད་མེལ་མཚོན་མཁན། དཔེར་ན་བུ། ཨ་ཕ། ཨ་ཁུ། ཨ་ཞང་། ཕུ་བོ། ནུ་བོ། གཅེན་པོ། གཅུང་པོ། རྒྱལ་པོ། ཁྱོ་བོ། ཨ་མྱེ། གྱོས་པོ། སྒྱུག་པོ། རྒྱལ་སྲས། མེས་པོ། གཡག་གླང་གོག་བཙུན་པ། གྲྭ་པ། མག་པ། གཡོག་པོ། འོ་དེ་ཚོ་ཚང་མ་ལ་བུ་གི་ར། ར། བུ་ག་ཅིག་གི་མིང་རེད། དཔེར་ན་ཆ་བཞག་གི་ཡིན་ན་ང་ཚོ་དབྱིན་ཇིའི་ནང་ལོགས་ལ་ཡིན་ན། ཀིང་ལབ་དུས་ཙམ་པ་ལ་བུ་རེད་བུ་མོ་རེད་ཧ་གོ། ག་རེ་རེད་ལབ་ན་སྐད་ཆ་དྲིས་མ་ར། རེད་མ་རེད། རེད། ང་ཚོ་སྔོན་མ་སྔོན་མ་ཆུང་ཆུང་སྐབས་ལ་ཧ་གོ་གི་མ་རེད་བ། དབྱིན་ཇི་སྦྱང་དུས། དེ་ལ། you know, pronoun བེད་སྤྱོད་བཏང་དགོས་ར། ཨ་ནི་pronoun བེད་སྤྱོད་བཏང་དུས་ཙམ་པ་ལ་ཨ་ནི is king ལབ་ནས་བཞག་ཡོད། དེ་ལ་slash ནང་ལ་གདམ་ག་ག་རེ་ཡོད་རེད། he or she ལབ་ནས་བྲིས་ཡོད་རེད། ཨ་ནི་ང་ཚོ་king ལབ་དེ་ག་རེ་ཡིན་ཧ་གོ་ཡོད་མ་རེད། ཆུང་ཆུང་སྐབས་ལ་king ལབ་ན་he རེད་she རེད་ཧ་གོ་ཡོད་མ་རེད། ཨ་ནི་ང་ཚོ་ག་རེ་བྲིས་རེད། she བྲིས་རེད། ཨ་ནི་she བྲིས་ཡིན་ན་ག་རེ་ཆགས་འགྲོ་རེད། She is king ཆགས་འགྲོ་ར། འོ་དེ་འདྲ་བྱས་ཏེ། ཨ་ནི་king ལབ་དུས་ད་བུ་ཡིན་པ་གཏན་འཁེལ་རེད་བ། Queen ལབ་དུས་བུ་མོ་ཡིན་པ་གཏན་འཁེལ་རེད་བ། Prince ལབ་ན་རྒྱལ་སྲས། Prince ལབ་དུས་བུ་ཡིན་པ་གཏན་འཁེལ་རེད་བ། Princess ལབ་དུས་ཙམ་པ་ལ་བུ་མོ་ཡིན་པ་གཏན་འཁེལ་རེད་བ། འོ་དེ་འདྲས་ཀྱི་མིང་དེ་ལ་གོ་སྟེ། དེ་གས་དེ་ཡང་ཤེས་ན་ཡག་པོ་ཡོད་རེད་བ། ཨ་ཕ་ཨ་ཁུ་ད་ནང་གི་ང་འདི་དཔེ་སྐྱོ་པོ་ཡིན། ཁྱེད་རང་རྗེས་ལ་པཱ་ལགས་ལ་སྐད་ཆ་དྲིས་ན་མང་མཁྱེན་གྱི་ཡོད་ཀྱི་རེད། ཨ་ནི་དེ་འདྲས་ནང་གི་ཨ་ཞང་ཨ་ཁུ་གཅེན་པོ་གཅུང་པོ་གྱོས་པོ་སྒྱུག་པོ་བྱས་ནས་ནང་མི་དེ་གས་ཀྱི་སོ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 ་གི་མིང་ཡོད་བ། རེད་བ་ཡང་། Father in law, mother in law དེ་ཚོ་གྲས་ལ་ག་རེ་ག་རེ་ལབ་ཀྱི་ཡོད་རེད། འོ་དེ་ཚོ་སྐད་ཆ་དྲིས་ནས་ཤེས་ན་ཡག་པོ་ཡོད་རེད། ད་དེའི་གཞུག་གུ་དེ་ལ་བུ་མོ་མཚོན་པའི་མིང་ད་དེ་ཡོད་པ་རེད་བ། བུ་མོ། ཨ་མ། གཅེན་མོ། གཅུང་མོ། སྲིང་མོ། ཨ་ནེ། ཨ་སྲུ། ཚ་བོ། ཚ་མོ། ཚ་མོ་བྲིས་མོ། ཚ་མོ། འབྲི། མཛོ་མོ། རྒྱལ་མོ། སྲས་མོ། བཙུན་མོ། ཆུང་མ། གཡོག་མོ། འོ་དེ་ཚོ་ཚང་མ་ལོ་ད་མོ་མཚོན་པའམ་ད་ཚིག་དེ་ལབ་པ་དང་ལམ་སང་བུ་མོ་ཅིག་ལ་གོ་གི་རེད་མ་གཏོགས་བུ་ལ་མ་གོ་གི་མ་རེད། དཔེར་ན་ཆ་བཞག་གི་ཡིན་ན། He is my mother འདྲ་བོ་ལབ་ན་ད་མགོ་ན་རོགས་ཡ། འོ་དེ་རེད། ག་ཅི་ནས་ལམ་སང་ཧ་གོ་ཐུབ་འདུག་ལབ་ན། ཨ་མ་ལབ་དུས་ཙམ་པ་ལ་མོ་ཡིན་པ་གསལ་པོ་ར། རེད། སྲིང་མོ། Sister ལབ་ར། ཨ་ནི་ར། He is my sister འདྲ་བོ་ལབ་གི་མ་ར་ཡ། She is my sister བྱས་དེ་ལ་དེ་sister ལབ་འོང་དང་ལམ་སང་སྲིང་མོ་ལབ་པ་དང་ལམ་སང་སྲིང་མོ་ལ་sister ལབ་གི་རེད་ད་དེ་ལ་སྲིང་མོ། ང་ཚོ་གི་སྤུན་ཀྱག་བུ་མོ་འདྲ་བོ་ཞིག་ལ་ཤེས་དང་དེ་ད་ཆོ་ཆེ་ཡོད་མ་རེད། སྲིང་མོ་ལབ་གི་རེད། བུ་ཆེན་པོ་ཡིན་ན་རེད། ཆུང་ཆུང་ཡིན་ན་རེད། གཉིས་ཀ་ལ་སྲིང་མོ་ལབ་གི་རེད། ཆེན་པོ་ཡིན་ན། Particular ལབ་དགོས་ཡིན་ན། ཆེན་པོ་ལ་གཅེན་པོ། གཅེན་མོ། ཆུང་བ་ལ་གཅུང་མོ། ཨ་ནི་elder དང་འདི་ག་ལབ་རེད། Younger གཉིས་ཀ་ལ་གོ་ཡ་ཡིན་ན་སྲིང་མོ། བུ་མོ་ལ་རེད་བ། འོ་དེ་འདྲ་ལ་བུ་ལ་མིང་པོ་ལབ་རེད། འོ་དེ་གས་དེ་ལ་ད་མོ་མཚོན་པའི་གི་ཐ་སྙད་དེ་ཆགས་ཀྱི་ཡོད་རེད། འོ་དེ་རེད། ད་དེའི་གཞུག་གུ་དེ་ལ་ཕོ་དང་མོ་གཉིས་ཀ་ལ་འགྲོ་ཡ་ཡོད་ར། རེད་མ་རེད། མིང་ལབ་ན་གཉིས་ཀ་འགྲོ་ཡ་ཡོད་ར། གང་ཟག་ལྷ། ཀླུ། དགྲ། གཉེན། སྤུ་གུ། སློབ་མ། བྲན་གཡོག་ཉེ་འབྲེལ། སྤུན་མཆེད། དགེ་རྒན། ལས་བྱེད། དྲུང་ཡིག་དམག་མི་འདྲ་བོ་ལབ་ན་བུ་དང་བུ་མོ་གཉིས་ཀ་ལ་གོ་ཡ་ཡོད་ར། རེད། རེད་མ་རེད། ད་ངས་ཁྱེད་རང་ལ་སྐད་ཆ་ཅིག་བཤད་དགོས་ན། གྲོགས་པོ་ལབ་དུས་ཙམ་པ་ལ་ཨ་ནི་ཕོ་ལ་གོ་གི་འདུག་མོ་ལ་གོ་གི་འདུག་ཕོ་ལ། ཕོ་ལ་གོ་གི་འདུག་གྲོགས་མོ་ལབ་ན་ཕོ་ལ་གོ་གི་འདུག་མོ་ལ་གོ་གི་འདུག་མོ་ལ་གོ་གི་འདུག་གོ་གི་འདུག་ཨ་ནི་གྲོགས་གཅིག་པུ་ལབ་ན་ཡང་འདྲ་འདུག་ཡང་མིན་ན་ངོ་ཤེས་པ། ངོ་ཤེས་པ་ལབ་ན་བུ་ལ་གོ་གི་འདུག་བུ་མོ་ལ་གོ་གི་འདུག་ཡང་མིན་ན་གཉིས་ཀ་ལ་གོ་གི་འདུག་གཉིས་ཀ། གཉིས་ཀ་ལ་གོ་གི་འདུག་འོ་དེ་རེད། ཨ་ནི་ངའི་གྲོགས་པོ་ངའི་མ་ངའི་ངོ་ཤེས་པ་ཅིག་ཡོད་ར། གྲོགས་པོ་ཅིག་ཡོད་རེད། ཁོས་ཀྱི། He gets call. Unknown ད་ནམ་བར་ཁ་པར་ནང་ཁོ་ལ་ག་དུས་ནས་ཁ་པར་སླེབས་པ་རེད་ད། ཁ་པར་སླེབས་པ་རེད། ཨ་ནི་ཁོའི་མཉམ་དུ་ལ་ཁོ་རང་གི་གརལ་ཕི་རེན་ཌི་དེ་མཉམ་དུ་ཡོད་རེད། ཨ་ནི་སུ་རེད་ལབ་ར། ངའི་གྲོགས་པོ་རེད་གྲོགས་མོ་རེད་ཅེས་ལབ་ཀྱི་ཡོད་མ་རེད་ད། ཁོས་ག་རེ་ལབ་ཀྱི་རེད། ངའི་ངོ་ཤེས་པ་ཅིག་རེད་ལབ་ཀྱི་ཡོད་རེད། ངོ་ཤེས་པ་ཅིག་གྲོགས་ཡིན་རྒྱུ་དངོས་གནས་དེ་ན་ག་རེ་རེད་ལབ་ན། གྲོགས་མོ་རེད། མོ་ཁ་ཅིག་གྲོགས་མོ། ཨ་ནི་ཁོ་རང་གི་གྲོགས་མོ་གཞན་པ་ཅིག་ཡོད་རེད། གྲོགས་མོ་གཞན་པ་དེ་གིས་ཁ་པར་བཏང་གི་ཡོད་རེད་ད། ཨ་ནི་ཡིན་ན་ཡང་ཁོ་རང་གི་གརལ་ཕི་རེན་ཌི་གྲོགས་མོ་ལ་དགའ་རོགས་ལ་ཨ་ནི་གྲོགས་མོ་ཅིག་གིས་ཁ་པར་སླེབས་སོང་ལབ་ན། ཨ་ནི་ཡང་གརལ་ཕི་རེན་ཌི་དེ་གིས་རྙོག་དྲ་བཤད་ཀྱི་ར། རེད། ཡིན་ཙང་ཁོས་གིས་ག་ལབ་ཀྱི་རེད། གྲོགས་པོ་གི་ཁ་པར་སླེབས་སོང་ལབ་ཀྱི་ཡོད་མ་རེད། གྲོགས་མོ་གི་ཁ་པར་སླེབས་སོང་ལབ་ཀྱི་ཡོད་མ་རེད། ཁོ་ག་ལབ་ཀྱི་ཡོད་རེད། ངོ་ཤེས་པ་ཅིག་གི་ཁ་པར་སླེབས་ཀྱི་འདུག་ལབ་ཀྱི་ཡོད། ཨོ་དེ། ངོ་ཤེས་པ་ཅིག་གི་ཁ་པར་སླེབས་སོང་ལབ་དེ་བུ་ཡིན་དང་བུ་མོ་ཡིན་གསལ་པོ་ཡོད་མ་རེད། ཨོ་དེ་རེད། དེ་ཚོ་ཚང་མ་ངོ་ཤེས་པ་ལབ་ཡ་འདྲ་བོ་དང་དེ་ཚོ་བྱས་ཏེ་ཕོ་མོ་གཉིས་ཀ་མཚོན་པ་དེ་ཆགས་ཀྱི་ཡོད་རེད། ད་ཚར་རེད། ད་གང་ལྟར་ང་གཉིས་དེ་གོང་ལ་སྦྱངས་བཞག་པའི་མིང་ཚང་མ་ལོ། བོད་སྐད་ཀྱི་ནང་ལོགས་ལ་བྱས་པ་ཡིན་ན་སི་ལེ་བལ་གཅིག་ཡོད་རྒྱུ། གཉིས་ཡོད་རྒྱུ། གསུམ་ཡོད་རྒྱུ། བཞི་ཡོད་རྒྱུ་ཡོད་རེད། དཔེར་ན། ས། ཆུ། མེ། རླུང་། མཁའ། སྣ། དྲི། གདན། བྲང་། རྐུབ། ཁྱི། མི། ལྷ། ཀླུ། གདོན། འདྲེ། གདོན། གཡག། འབྲི། དོམ། གཟིག། སྟག། ཕག། ནས། འབྲུ། གླང། ཡུལ། སྣ། ལྕེ། མགོ། འཕོངས། དེབ། སྒོ། འོ་དེ་ཚོ་ཚང་མ་ལ་སི་ལེ་བལ་ཟེར་དགོས་རེད་བ། ཡི་གེ་འབྲུ་གཅིག་ནང་ལ་སླེབས་ཀྱི་རེད་ད། རེད། འོ་ཡང་བོད་སྐད་ནང་ལ་འདི་མང་པོ་ཡོད་རེད་ད། དེ་ཨིན་ཇི་ནང་ལ་དེ་ཏོག་ཙམ་དཀོན་པོ་ཡོད་རེད་བ། ཡི་གེ་འབྲུ་གཅིག་གི་དོན་དག་སྟོན་གྱི་ཡོད་རེད་ད། ས། རྐུབ། ལྕེ། དེབ། སྒོ། ནང་། ལབ་ཡ་འདྲ་བོ་ཡོད། འོ་དེ་འདྲ་བྱས་ནས་འབྲུ་གཅིག་གི་དོན་གྱི་དེ་རེད། ད་འབྲུ་གཉིས་ཀྱི་དོན་གྱི་ཡོད་རེད་པས་ལབ་ན་ཡོད་རེད། སློབ་གྲྭ། གཉིས་འདུག་ཨ། དགེ་རྒན། ཚོགས་ཁང་། གཉེན་སྒྲིག་འབྲི་དེབ། ཐིག་ཤིང་། འགྱིག་སུབ། ཉི་མ། རེས་གཟའ། ཞོགས་ཇ། འཛིན་གྲྭ། ཚོགས་ཐེངས། རྒྱུགས་སྤྲོད། གྲུབ་འབྲས། སློབ་ཐོན། ཁམས་པ། ཨ་མདོ། དབུས་གཙང་། ར། བསྟོད་པ། ལབ་དེ་དེ་ཚོ་ཚང་མ་ལོ་ག་རེ་རེད་ཟེར་ན་འབྲུ་གཉིས་ཀྱི་ནང་ལ་སླེབས་ཀྱི་འདུག་སི་ལེ་བལ་གཉིས་ཀྱི་ཐོག་ནས་སླེབས་མཁན་རེད། ད་གསུམ་གྱི་ཐོག་ནས་སླེབས་མཁན་ཡོད་རེད་པས་ལབ་ན་ཡོད་རེད། ཡང་དེ་རེད། གཅིག་པ་གཅིག་རྐྱང་རེད། ད་དེ་གང་སྦྱང་ཚར་རྒྱུ་གཅིག་པ་རེད། ཡིན་ན་ཡང་སི་ལེ་བལ་གྱི་ཐོག་ནས་དབྱེ་བ་ཕྱེ་ན། སྤྱན་རས་གཟིགས། དགྲ་བཅོམ་པ། འོད་དཀར་ཅན། འཇམ་པའི་དབྱངས། དབྱངས་ཅན་མ། ལྷ་ས་བ། ཨ་མདོ་བ། སམ་བྷོ་ཊ། སློང་མོ་བ། རིན་པོ་ཆེ། གླང་པོ་ཆེ། གངས་ཅན་ལྗོངས། ཆོས་དབྱིངས་སྐྱིད། དོན་གྲུབ་རྒྱལ། འོ་དེ་འདྲས་བྱས་ནས་མི་གི་མིང་ཁ་ཤས་འདྲས་ཡོད་རྒྱུ། ཨ་མདོ་དེ་འདྲས་ལ་མི་གི་མིང་གསུམ་ཡོད་རྒྱུ་དེ་འདྲས་ཡོད། ཁྱོད་ངོ་ཤེས་ཀྱི་ཡོད་དེ་འདྲས། གསུམ་ཡོད་རྒྱུ་དེ་འདྲས། ཨོ། First, middle, last name. ཨོ་དེ་འདྲས་བྱས་ནས་དོན་གྲུབ་རྒྱལ། ཆོས་དབྱིངས་སྐྱིད་ཟེར་ཡ་འདྲ། འོ་དེ་ཚོ་བྲིས་ཏེ་ཨ་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་སྤྱན་རས་གཟིགས། དེ་ཚོ་སི་ལེ་བལ་གསུམ་འདུག་ཨ། འབྲུ་གསུམ། དེ་སྤྱན་རས་གཟིགས། འོ་དེ་འདྲས་ཡོད་རེད། ད་མཐའ་མ་དེ་ལ་བཞི་ཡོད་རྒྱུ་ཡོད་རེད། ཐམས་ཅད་མཁྱེན་པ། ཤིང་རྟ་འཁོར་ལོ། སྤྱི་སྤྱོད་རླངས་འཁོར། བྱེ་མ་ཀ་ར། ས་ཁམས་རིག་པ། སྤྱི་ཚོགས་ཚན་རིག་རྒྱལ་རབས་ལོ་རྒྱུས། གངས་རིན་པོ་ཆེ། ག་ཐང་གོ་ཆོད། རྐྱེན་ངན་གྲོགས་ཤར། ལག་ཐོགས་ཁ་པར། ཁ་པར་ཕོན་ལ་སེལ་ཕོན་ལ། བཀྲ་ཤིས་དོན་གྲུབ། གཟུགས་མཐོང་བརྙན་འཕྲིན། མཉམ་འབྲེལ་རྒྱལ་ཚོགས་ཡོད་ནོ། འོ་དེ་གས་དེ་འདུག་བྱས་ནས་དེ་ཚོ་ལ་ལྟ་འོང་དུས་ཚེག་བར་བཞི་ཅན་གྱི་དོན་ཚན་ཆགས་བསྡད་ཡོད་རེད། རེད་བ། འོ་དེ་འདྲ་རེད། ད་ང་ཚོ་བོད་པའི་གི་མིང་ཚིག་ཚང་མ་ལོ་ཕར་སྡོམ་འདྲ་པོ་ཅིག་བརྒྱབ་ན་འོ་དེ་འདྲ་ཆགས་ཀྱི་ཡོད་རེད། ད་ཁྱེད་རང་གི་འདི་གི་ད་དུམ་བུ་འདྲ་པོ་གཅིག་དེ་ཚར་བ་རེད། དེ་ཚར་བ་ཡིན་ཙང་ད་ཁྱེད་རང་གི་ངོས་ནས་གནང་དགོས་ཡ་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། ད་ཁྱེད་རང་གི་ངོས་ནས་གནང་དགོས་ཡ་དེ་ག་རེ་རེད་ཟེར་ན། ད་གིན་འདི་ནང་ལ་ཡོད་བསྡད་པ་དེ་ཚོ་ཆ་ཚང་ཅིག་མར་ཕབ། མར་ཕབ་ཚར་བའི་རྗེས་ལ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་དོན་དག་དེ་མགོ་ཚོས་པ་བྱས། ཨ་ནི་སོ་སོའི་ངོས་ནས་ཨེག་ཛམ་པལ་དཔེར་བརྗོད་གཅིག་གཉིས་གཅིག་གཉིས་བྱས་ནས་ད་མང་པོ་འདུག་བ། དེ་འདྲ་ཡིན་ཙང་གཅིག་གཉིས་གཅིག་གཉིས་བཞག་ཐུབ་པ་བྱས་འགྲོ་དགོས་རེད། དེ་འདྲ་བཞག་པ་ཡིན་ན་ད་ཁྱེད་རང་རྗེས་མ་ལྟ་ར་དཔེ་ཡག་པོ་ཧ་གོ་གི་རེད། གོང་ས་མཆོག་ལབ་ན་སི་ལེ་བལ་ག་ཚོད་འདུག་ཡི་གེ་འབྲུ། གསུམ། གསུམ་འདུག་གསུམ་ཡོད་རྒྱུ་རེད། དཔེར་ན་ཆ་བཞག་གི་ན་བསྟན་འཛིན་སྙིང་རྗེ། བསྟན་འཛིན་མེ་ཏོག་ལབ་ན་སི་ལེ་བལ་འབྲུ་ག་ཚོད་ཡོད་རྒྱུ་རེད་ཤག་བསྟན་འཛིན་སྙིང་རྗེ་ལ་བཞི། བཞི། ཨོ་དེ་འདྲས་རེད། སྙིང་རྗེ་ལབ་ན། སྙིང་རྗེ་ལ་གཉིས། གཉིས་འདུག་བ། ཨོ་དེ་གས་ཅིག་གཉིས་ཡོད་རྒྱུ་གཅིག་ཡོད་རྒྱུ་རེད་བ། ནང་ལབ་ན་གཅིག་འདུག་བ། འོ་ར། འོ་དེ་འདྲས་བྱས་ནས་གཅིག་ཡོད་རྒྱུ་གཉིས་ཡོད་རྒྱུ་གསུམ་ཡོད་རྒྱུ་བཞི་ཡོད་རྒྱུ་ཆ་ཚང་ཧ་གོ་རེད། དེ་ཧ་གོ་ན་ཨ་ནི་རྗེས་མ་ལ་རྩོམ་བྲིས་ཡ་ལ་དཔེ་ཁྱད་པར་ཡོད་རེད། ངས་དཔེ་མཚོན་ཅིག་བཤད་ག་དཔེ་ཨ། ད་འདི་འདྲའི་ཡག་པོ་ཅིག་ཤེས་ན་ག་རེ་ཡོད་རེད་ལབ་ན། རེད་བ། བུ་ཆུང་བསྟན་འཛིན་སྙིང་རྗེ། བསྟན་འཛིན་སྙིང་རྗེ་ལབ་ན་བཞི་དང་། བུ་ཆུང་བསྟན་འཛིན་སྙིང་རྗེ། ང་ཡི་བརྩེ་བའི་གཅུང་པོ། དེ། ཏག་ཏག་ཡོང་གི་དང་། དེ་འདྲ་དཔེ་ཡག་པོ་ཡོང་གི་རེད། བུ་ཆུང་བསྟན་འཛིན་སྙིང་རྗེ། ང་ཡི་བརྩེ་བའི་གཅུང་པོ། ཨ་ཅག་ང་ཡི་སེམས་ནང་ཁྱེད་རང་རྟག་ཏུ་དྲན་ཡོད། ཨོ་ཡ། ཨ་ཅག་མེ་ཏོག་ང་ཡིས་ཁྱེད་རང་རྟག་ཏུ་དྲན་གྱི་ལབ་བཞག་ན་ད་དེ་ཚོ་བྲིས་དེ་ལ་རྗེས་མ་ལ་རྩོམ་སྦྱང་དུས་ཙམ་པ་ལ་ཕན་ཐོགས་ཆེན་པོ་ཡོད་རེད། ཨོ་ཁེ། ཨོ་ཁེ། ཨོ་ཡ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 ་དེ་འདྲས་རེད། ལགས་སོ། ད་དེ་རིང་འདི་གི་སློབ་ཚན་འདི་འདི་འདྲས་ཞིག་ལ་མཚམས་བཞག་ནས་ཨ་ནི་ཁྱེད་རང་འོག་ལ་བྲིས་དགོས་ཡ་གི་ངས་དེ་ཚོ་བྲིས་ཡ་བྱེད་ཀྱི་ཡིན་ད་རེད་བ། ལགས་སོ། ལགས་སོ། ཐུགས་རྗེ་གནང་།